བྱང་ཆུབ་སེམས་མཆོག་རིན་པོ་ཆེ་མ་སྐྱེས་པ་རྣམས་སྐྱེ་ཞིང་སྐྱེས་པ་ཉམས་པ་མེད་པར་ཡང་གོང་ནས་གོང་དུ་འཕེལ་བར་ཤོག་ད་ད་ལྟ་ང་ཚོ་དངོས་གནས་ད་སྤྱི་ཚོགས་ནང་ལ་ད་དངོས་གནས། ཨོ་དགོངས་དག་དགོངས་དག་སྤྱི་ཚོགས་ནང་ལ་ང་ཚོ་ད་ཅིག་ཁྱད་མཚར་འགྲོ་བསྡད་ཤག་ར། ད་ག་རེ་ལབ་ན། ད་ཁྲིམས་ཞིབ་པ་གསུམ་དེ་སྤྱི་འཐུས་31་མར་ཕུད་ཤག་ཅོ་དེ་ཡར་རང་འཇགས་སླེབས། འདི་ཏག་ཏག་བསྡད་ཀྱི་མི་འདུག་ར། རྒྱག་རུང་ཞུགས་དེ་ཡོད་རེད། ཨ་ནི་སྤེན་པ་ཚེ་རིང་ཁོ་རང་ཡིན་ན། སྲིད་སྐྱོང་གི་ད་ག་འགན་ཁུར་དེ་རྒྱ་མི་གི་དཔོན་པོ་ནང་བཞིན་ཆགས་ཀྱི་འདུག་དམར་ཤོག་གི་དཔོན་པོ། དམར་ཤོག་དཔོན་པོ་དེ་ཁོ་རང་ག་རེ་བྱེད་ཀྱི་རེད། ཁོ་རང་ལ་རང་དབང་ཚང་མ་ཡོད་རོ། ཁོ་ནང་མ་འགྲོ་ན་མགོ་ལ་མེ་མདའ་རྒྱག་བསད་ཡོད་རོ། དེའི་ནང་བཞིན་འགྲོ་ཆགས་བསྡད་ཤག་རོ། ད་ང་ཚོ་བོད་པ་མི་ཚང་མ་རྡོག་རྩ་གཅིག་སྒྲིལ་དགོས་རེད་ལབ་དགོས་རེད་རོ། རྡོག་རྩ་གཅིག་སྒྲིལ་བྱས་ལ། ཕར་དང་ཚུར་བསམ་བཏང་དགོས་རོ། དངོས་གནས་ན། བློ་བཟང་སེང་གེའི་སྐབས་ལ་ཁོ་རང་གིས་བསམ་བཏང་གི་མི་འདུག་རོ། ད་ད་ལྟ་ཁོ་རང་སྒང་སླེབས་དུས་ཡང་བསམ་བཏང་དགོས་རེད་ལབ་ན་སྐད་ཆ་ཏག་ཏག་བསྡད་གི་མ་རེད། བསམ་བློ་ལབ་དུས་ཕོ་ཁྱོ་ག་ལབ་དུས་བསྡམས་ཡོད་ན་ལོ་20་སྔོན་ནས་བསམ་བཏང་དགོས་རོ། མི་སློབ་སྦྱོང་ནི་ཡོད་ལབ་ཀྱི་འདུག་འཇོན་ཐང་ནི་ཡོད་ལབ་ཀྱི་འདུག་ད་ཁོ་སྲིད་སྐྱོང་ཆགས་རོ། ཨ་ནི་ཁྲིམས་ཞིབ་པ་གསུམ་དེ་སློབ་སྦྱོང་ཡོད་ལབ་དགོས་རོ། ག་ཚད་ཟིག་གི་རྒྱ་གར་ནང་ལ་འགྲོ་འཛམ་བུ་གླིང་ཕར་འགྲོ་ནས་ག་ཚད་ཟིག་གི་ཚེ་སྒང་ལས་གོམས་ནས་ཧ་གོ་མེད་རེད། ཡིན་ན་འདི་ལས་ཡང་མི་ཉམ་ཆུང་སྒང་ལ་ཚེ་མཐོ་ཡིན་མདོག་མདོག་བྱེད་དགོས་རོ། ད་མི་ཚང་མ་འཐུས་ཤོར་འགྲོ་རེད། ཁ་སང་ང་ཚོ་དེ་ལ་བློ་བཟང་བསྟན་འཛིན་ལ་ཁོ་རང་ཧོན་སུར་ལ་མེ་མདའ་བརྒྱབ་དོ་བློ་ཕམ་པོ་ཤུགས་བྱུང་སོང་། དྲང་མོ་ཡིན་རོ། བོད་མི་ས་ཡ་དྲུག་གི་དོན་དག་རེད་ད། དེ་འདྲའི་མི་ག་ཚོད་སླེབས་ཀྱི་རེད། འདི་ཚོ་ཚང་མ་ལ་བསམ་བཏང་ནས་ཨ་ནི་དགོངས་པ་བཞེས་དགོས་རེད་བསམ་འདུག་རོ། དེ་དགོངས་པ་མ་བཞེས་ནས་འཐུས་ཤོར་བསྡད་ན་རྒྱལ་བ་རིན་པོ་ཆེ་བཀའ་ལ་འགལ་གྱི་རེད། མི་མང་ཚང་མ་རྡོག་རྩ་གཅིག་སྒྲིལ་ཆགས་ཀྱི་མ་རེད་རོ། འདི་ཁོ་རང་ཚོ་མགོ་ཚོས་ཀྱི་ན་ནི་དགོངས་པ་བཞེས་དགོས་རེད། མགོ་ཚོས་ཀྱི་མེད་ནས་ད་ད་རང་བྱེད་དགོས་ན་ནི་ཨ་ནི་རྒྱ་མི་ལ་དགའ་གི་རེད། རྒྱལ་བ་རིན་པོ་ཆེ་དགོངས་པ་ཚོམ་གྱི་རེད། དེ་བྱས་ནས་ཨ་ནི་ང་ཚོ་གི་ལས་ཀ་དོན་དག་འགྲོ་གི་མ་རེད་ལབ་ཡིན། ཨ་ནི་བཀྲ་ཤིས་བདེ་ལེགས། བོད་རྒྱལ་ལོ།